རྣམ་པ་ཚོ་ཁྱེད་རྣམ་པ་བདེ་མོ། ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ཐེངས་འདིའི་ལས་རིམ་གྱི་ནང་ལ་རྒྱ་ནག་གི་གཞོན་སྐྱེས་ལས་མེད་ཀྱི་གྲངས་འབོར་མཐོ་ཤོས་ལ་སླེབས་པ་དེའི་རྒྱུ་རྐྱེན་དང་ཤུགས་རྐྱེན་བཅས་བརྗོད་གཞི་གཉིས་ཀྱི་ཐོག་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་མགོན་པོ་སྐྱིད་ལགས་ཀྱིས་རང་གི་གཅེན་པོར་རྒྱ་ནག་གཞུང་གིས་ཚེ་བཙོན་བྱས་པ་དེ་ལ་བསྐྱར་ཞིབ་བྱེད་དགོས་པ་དང་། བཙོན་ཁང་དུ་ཐུག་འཕྲད་བྱེད་དུ་འཇུག་དགོས་ཞེས་ལྷ་སའི་མཐོ་རིམ་མི་དམངས་ཁྲིམས་ཁང་དང་གྲྭ་བཞི་བཙོན་ཁང་གི་དགོས་འདུན་སོ་སོ་ན་དགོས་འདུན་བཏོན་ནས་ལོ་གཉིས་ཙམ་སོང་ཡོད་མོད། སྔ་ཕྱི་ལ་ཉེས་རྡུང་ཕོག་པ་དང་བཀག་འགོག་བྱས་པ། འཇིགས་སྐུལ་བྱས་པ་སོགས་ཀྱི་གནས་ཚུལ་རིམ་པས་མཐོང་ཡོང་གི་ཡོད། ཡིན་ན་ཡང་མགོན་པོ་སྐྱིད་ལགས་ཀྱིས་མུ་མཐུད་དུ་དགོས་འདུན་འདོན་བཞིན་པའི་བློ་སྟོབས་ཆེན་པོ་དང་མི་རྣམས་ཀྱིས་བསྔགས་བརྗོད་བྱེད་བཞིན་ཡོད་ཀྱང་། ཡང་བདེ་འཇགས་ཀྱི་ཐད་ལ་སེམས་ཁུར་བྱེད་མཁན་ཡང་མང་པོ་ཡོད་རེད། དེ་རིང་ང་ཚོའི་ཀུན་གླེང་གི་ནང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་དང་མཉམ་དུ། ཁོར་ཡུག་དེའི་འོག་གི་མགོན་པོ་སྐྱིད་ཀྱི་བློས་གཏོང་དང་བློ་སྤོབས་ཀྱི་སྐོར་ལ་བགྲོ་གླེང་ཞུ་གི་ཡིན། དོན་གྲུབ་དབང་ཆེན་ལགས་ཁྱོད་བདེ་མོ། བདེ་མོ། དོན་གྲུབ་དབང་ཆེན་ལགས། ད་ཁྱོད་རང་གི་ངོས་ནས། ཁྱོད་རང་ཡིན་ན་ཁོར་ཡུག་དེའི་འོག་ནས་ལས་འགུལ་སྤེལ་མྱོང་མཁན་ཅིག་དང་། ད་དཀའ་ངལ་དང་དེ་ཚོ་ཚང་མ་བརྒྱུད་མྱོང་མཁན་ཅིག་གི་ངོས་ནས། སྔ་ཕྱི་རིམ་པ་མང་པོ་ལ་མགོན་པོ་སྐྱིད་ལགས་ཀྱིས་མུ་མཐུད་ནས་འདི་འདྲའི་གི་ཁོར་ཡུག་དེའི་འོག་ནས་ལས་འགུལ་སྤེལ་བཞིན་པ་དེ་ཚོ་མཐོང་ཡོང་དུས་སྐབས་ལ་ཁྱོད་རང་གིས་ག་འདྲ་དགོངས་ཀྱི་འདུག། ལགས་སོ། ད་སྤྱིར་བཏང་གི་ད་ཆབ་སྲིད་བཙོན་པ་གི་གཅིག་པུ་མ་རེད། ནང་མི་ཚང་མ་ལ་ད་མི་ཚེ་ཚོ་ད་ང་ཁྱེད་ཚོ་ཁྱེད་ད་ཁྱེད་ཡིན་པ་རེད། ད་ནང་བཞིན་ད་མགོན་པོ་སྐྱིད་འདྲ་བོ་ཡིན་ན་ད་མ་འདྲ་བ་ཞིག་ནང་གི་དངོས་གནས་ཀྱི་ཅིག་ཐུག་གི་ད་སྤུན་ཀྱག་གི་ཆེད་དུ་དངོས་གནས་ཀྱི་ཆོད་སེམས་བརྟན་པོ་དང་། ཨ་ནི་ཅིག་ལས་སྟངས་མང་པོ་ཅིག་བྱེད་དགོས་ཡོད་རེད། ད་ལས་སྟངས་བྱས་ན་ཁོང་གཅིག་པུ་མ་རེད། ནང་མི་ད་དེ་ཚོ་མང་པོ་ཅིག་ལ་དཀའ་ངལ་བྱེད་དགོས་ཡོད་རེད། ད་ཁོ་རང་གིས་མུ་མཐུད་དུ་རྒྱ་ནག་གཞུང་ལ་ད་ཁྲིམས་དེ་དྲང་བདེན་མ་ཡིན་པ་ཁྲིམས་ཞིབ་བྱེད་དགོས་ཡ་དང་ནང་མི་ཐུག་འཕྲད་བྱེད་དགོས་ཡ། ད་དེ་སྤྱིར་བཏང་གི་རྒྱ་ནག་གི་ཁྲིམས་ཀྱི་སྒང་འགྲོ་བ་ཡིན་ན་དངོས་གནས་དྲང་གནས་ཀྱི་ཁྲིམས་མཐུན་རེད། ད་ཞུ་གཏུག་བྱེད་ཡ་ད་དེ་ཚོ་ཚང་མ་ད་ཐོབ་ཐང་ཆ་ཚང་ཡོད་རེད། ཁོ་ཁྲིམས་ཀྱི་སྒང་ནས་ད་ཡོངས་གྲགས་བྱས་ཡོད་རེད། ཁོ་བཙོན་ཁང་གི་བཅའ་ཁྲིམས་ནང་ན་ཡོད་རེད། ད་ག་ནང་བཞིན་ཕྱི་ལོགས་ཀྱི་བཅའ་ཁྲིམས། རྒྱ་ནག་གི་ད་མི་མང་གི་ཁྲིམས་ཀྱི་དེ་ནས་ཡོད་རེད། ད་དེ་ཡིན་དུས་ཙམ་པ་རྒྱ་ནག་གིས་དེ་ལན་སྟེར་དགོས་ཡོད་མ་རེད། དེ་མུ་མཐུད་དུ་བཀག་འགོག་བྱེད་དགོས་ཡོད་རེད། ད་ནང་བཞིན་ཁོ་རང་ཡིན་ན་ད་ལོ་གཉིས་ཀྱི་རིང་ཁོང་ལ་ད་མུ་མཐུད་དུ་དེ་ད་ཞུམ་པ་མེད་པའི་སྒང་ནས་ད་མི་མང་པོ་ཉེས་རྡུང་བཏང་པ་རེད། ཨ་ནི་འཇིགས་སྐུལ་བྱས་པ་རེད། ད་དེ་ཚོ་ལ་ད་དཔེ་གདོང་ལེན་བྱས་ནས་ད་མུ་མཐུད་དུ་འདུག་སེ་འགྲོ་དང་འགྲོ་བཞིན་པ། ད་ནང་བཞིན་ད་གནས་ཚུལ་དེ་ཚོ་ཚང་མ་ཤེས་པ་ཡོང་ཐུབ་ཀྱི་ཡོད། ད་ཆབ་སྲིད་བཙོན་པ་མང་པོ་ཅིག་གིས་ད་ཅིག་ནང་མི་གི་དཀའ་ངལ་དང་ཨ་ནི་ནང་མི་གི་དེ་ཚོ་སྐད་ཆ་བཤད་མ་ཐུབ་རྒྱུ་ད་དེ་ཚོ་སྲིད་ཐོ་ཡོང་ཐུབ་ཀྱི་ཡོད་མ་རེད། ཁོ་མ་འདྲ་བ་ཅིག་ད་དེའི་སྒང་ལ་དངོས་གནས་ཧ་ལས་པའི་གི་ད་ཁོ་གི་ཆོད་སེམས་དེ་ང་དངོས་གནས་དྲང་གནས་གི་ངས་སོ་སོའི་ནང་ཅིག་སེམས་ནང་ནས་བཤད་མ་ཤེས་པ་གི་ཚོར་བ་ཅིག་ཡོང་གི་འདུག། ད་ནང་བཞིན་ང་ཚོ་ཕྱི་ལོགས་ནས་ན་ད་ཁོ་གི་གནས་ཚུལ་དེ་ད་ཅིག་ར་འཕྲོད་པོ་གསལ་པོ་གསལ་རྐྱང་ཨ་ནི་དངོས་ཡོད་གནས་ཚུལ་དེ་འདྲའི་ཡིན་དུས་ཙམ་པ་ང་ཚོ་ཕྱི་ལོགས་ལ་ཡིན་ན་ཡང་ད་གཞུང་ཡིན་ན་འདྲ་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ད་སྒེར་བ་དེ་འདྲའི་ད་ཅིག་ཁོང་གི་སྒང་ལ་ཆེད་ལས་སློབ་སྦྱོང་ཡོད་ཚུལ་དེ་ཚོ་ཚང་མ་གི་ན་དེ་དངོས་གནས་ཀྱི་དེ་བེད་སྤྱོད་བཏང་ནས་ཅིག་རྒྱལ་སྤྱི་གི་སྡིངས་ཆ་སྒང་དང་ད་ང་ཚོ་ཞུ་གཏུག་བྱེད་དགོས་ཡ་དང་དེ་ཚོ་ལ་ཅིག་མུ་མཐུད་དུ་ང་ཚོ་ཡིན་ན་དོ་སྣང་བྱེད་དགོས་ཡ་དང་ཐུགས་སེ་ཅིག་ང་ཚོ་ལྟ་ཡ་བྱེད་དགོས་ད་དེ་ལ་གདུང་སེམས་མཉམ་སྐྱེད་ཟེར་ནས་ཁ་གི་བཤད་ཡ་ཐུབ་ཀྱི་མ་རེད། མུ་མཐུད་དུ་ལག་གི་ལག་ལེན་ག་རེ་བསྟར་ཐུབ་དགོས་དེའི་སྒང་ལ་དངོས་གནས་དྲང་གནས་ཀྱི་ད་ཚང་མ་གི་བསམ་བློ་གཏོང་དགོས་ཡ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག། ད་ནང་བཞིན་གཞུང་འབྲེལ་ཡིན་ན་ད་གཞུང་གི་ཡིན་ན་ད་ནང་བཞིན་གྱི་ད་ཅིག་མགོན་པོ་སྐྱིད་གཅིག་པུ་གི་གནས་སྟངས་མ་ཡིན་པ། ད་ནང་བཞིན་རྡོ་རྗེ་བཀྲ་ཤིས་ཚེ་བཙོན་ཟེར་རྒྱུ་ཙམ་པ། ཚེ་བཙོན་དེ་རྒྱ་ནག་ནང་ང་ཚོ་མི་མང་པོ་ཅིག་གི་མི་ཚེ་གཅིག་ལ་བཙོན་ཁང་ནང་ནས་བསྡད་དགོས་ཡ་རེད་དེ་བསམ་གྱི་ཡོད་ས་རེད། དེ་འདྲ་མ་རེད། ཁོ་མི་ཚེ་བཙོན་ཟེར་ཡ་དེ་ལོ་གཉིས་ཀྱི་ནང་ན་ཡིན་གཅིག་མིན་གཅིག་ཁོ་འགྱུར་བ་གཏོང་དགོས་ཡོད་རེད། ཚེ་བཙོན་གྱི་དོན་དེ་ཁོ་ད་བུད་མེད་ཀྱི་སྒང་ལ་འགྱུར་དགོས་ཡོད་རེད། བུད་མེད་དེ་ལོ་གཉིས་ཀྱི་ནང་ན་ཡིན་གཅིག་མིན་གཅིག་འགྱུར་བ་གཏོང་གི་འདུག་དགོས་རེད། ཨ་ནི་བུ་གཡོག་གི་སྒང་ལ་འགྱུར་བ་གཏོང་དགོས་ཡོད། ཁོ་ན་ལོ་མང་པོ་བཙོན་ཁང་ནང་ནས་བསྡད་ཡོད་རེད། ད་ལྟ་ཡིན་ན་ད་ལོ་ག་ཚད་བསྡད་ཡོད་རེད། ཨ་ནི་ལོ་ག་ཚད་བཙོན་ཁང་ནང་ནས་བསྡད་ཡོད་རེད། ལོ་ག་ཚད་བཙོན་ཁང་ནང་བསྡད་ཡོད་རེད། བཙོན་ཁང་ནང་བསྡད་ཡོད་རྒྱུ་ཚང་མ་ང་ཚོ་ཤེས་དགོས་ཡོད་རེད། ད་ད་ལྟ་ག་ཚད་བསྡད་ཡོད་རེད། ད་དེ་ཚོ་ང་ཚོ་ཞིབ་འཇུག་བྱེད་དགོས་དེ་གལ་ཆེན་པོ་མཐོང་སོང་། ཨ་ནི་མགོན་པོ་སྐྱིད་ཀྱིས་ཁོ་རང་གི་ལས་སྟངས་བྱས་ཏེ་དངོས་གནས་དྲང་གནས་ཀྱི་ད་ཧ་ལས་ཡ་གི་ད་ད་ག་སེ་མ་རེད། ད་ཅིག་ཁོ་ཁྱོ་ག་ཅིག་གིས་ད་དེ་འདྲས་ཀྱི་ད་ལས་སྟངས་ཅིག་བྱེད་ཀྱི་མ་རེད། ཨ་ནི་ང་ཚོ་ཅིག་དེ་བཙོན་པ་གི་ནང་མི་དེ་ཚོ་ན་ད་ག་ནང་བཞིན་ད་ང་ཚོ་ན་གདམ་ཀ་ཡོད་པ་མ་རེད། ད་ཁོ་བུད་མེད་ཀྱི་ཨ་ནི་ཅིག་ཉེས་མེད་ཉེས་འཛུགས་བྱེད་ཀྱི་བསམ་པ་ང་ཚོ་ངེས་པར་དུ་བདག་པོ་རྒྱག་དགོས་ཡ་དང་ངེས་པར་དུ་དེ་ལ་ལས་འགུལ་སྤེལ་དགོས་ཡ། ཨ་ནི་དེ་ཧ་ལས་ད་གལ་ཆེན་པོ་རེད་བསམ། ལགས་སོ། དེ་ནས་ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱིས་སྒང་ནས་གསུངས་སོང་། མགོན་པོ་སྐྱིད་ལགས་ཀྱི་སྙིང་སྟོབས་དང་ཨ་ནི་ཞུམ་པ་མེད་རྒྱུ་མུ་མཐུད་དུ་ལས་འགུལ་སྤེལ་བཞིན་པ་འདི་ཚོ་ང་ཚོས་དོ་སྣང་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་རེད་བསམ་སོང་། དེ་དང་མཉམ་དུ་མགོན་པོ་སྐྱིད་ལགས་ད་གནས་སྟངས་ག་འདྲའི་ཆགས་འགྲོ་བསམ་ནས་སེམས་ཁུར་བྱེད་མཁན་མང་པོ་ཡོད་རེད། སྤྱིར་བཏང་རྒྱ་ནག་གི་འོག་ནས་མགོན་པོ་སྐྱིད་ལགས་ཡིན་ན་ཡང་ཁྲིམས་དང་མཐུན་པ་གི་ཐོག་ནས་ཡོངས་གྲགས་གི་ཐོག་ནས་ཕྱི་གསལ་ནང་གསལ་གི་ཐོག་ནས་ཕ་གིར་འགྲོ་བྱས་དགོས་འདུན་འདོན་གི་ཡོད་རེད། དེ་ཡིན་ན་རྒྱ་ནག་གི་ཉེས་རྡུང་དང་འདི་ས་གནས་གི་ཉེན་རྟོག་པ་གི་ཉེས་རྡུང་བཏང་ཡ་དང་ཨ་ནི་ ད་ལྟ་དགོས་འདུན་འདོན་བཞིན་པ་དེ་ཚོ་རས་ནག་པོ་མགོན་པོ་སྐྱིད་རས་ནག་པོ་དེ་འདྲའི་ནང་ལ་བཏུམས་བྱས་གནས་ཚུལ་དེ་ཚོ་ཕྱི་ལོགས་ལ་ཅིག་མ་ཡོང་བ་ད་དེ་འདྲའི་བྱེད་ཀྱི་ཡོད་པ་གནས་ཚུལ་མང་པོ་ཅིག་མཐོང་ཡ་འདུག་སྤྱིར་བཏང་རྒྱ་ནག་གི་ནང་གི་ཁྲིམས་མཐུན་ཡིན་པ་གང་ཞིག་ལ་ཡ་མགོན་པོ་སྐྱིད་ལགས་མུ་མཐུད་ནས་འདི་འདྲའི་ལས་འགུལ་སྤེལ་དུས་སྐབས་ལ་ཉེན་ཁ་ག་འདྲ་ཡོང་བསམ་མཁན་མང་པོ་ཡོད་རེད། ཉེན་ཁ་ག་འདྲ་ཡོང་སྲིད་ཀྱི་རེད། ད་ཉེན་ཁ་ཏན་ཏན་ཡོང་སྲིད་པ་རེད། ད་ཁོ་མགོ་ལ་རས་ནག་པོ་བཏོན་ཡ་དེ་ད་སྤྱིར་བཏང་གི་རྒྱ་ནག་གི་བྱེད་ཐབས་གཙོ་བོ་གཅིག་རེད། ད་ཆབ་སྲིད་བཙོན་པ་དེ་ཚོ་འཛིན་བཟུང་དང་པོ་འཛིན་བཟུང་བྱེད་དུས་ཙམ་པ་རེད། ད་མགོ་ལ་ཁུག་མ་ནག་རས་ནག་པོ་གོན་ག་བ་ཕྱི་ནང་ཧ་མ་གོ་བ་དེ་འདྲའི་གི་གནས་ཚུལ་བྱུང་གི་ཡོད་རེད། ད་ནང་བཞིན་ཉེ་ཆར་ཡིན་ན་ད་ནང་བཞིན་བཀྲ་ཤིས་དབང་ཕྱུག་ཡིན་ན་ད་ནང་བཞིན་རས་ནག་པོ་གོན་ནས་དེ་འདྲའི་གི་འདི་དང་བཏང་ཡོད་རེད། ད་སྤྱིར་བཏང་གི་ལས་སྟངས་ཟེར་ཡ་དེ་ཅིག་ཁོ་རང་གཅིག་པུ་གི་ད་ཚེ་སྲོག་ད་དེ་འདྲས་མ་རེད། ནང་མི་དེ་འདྲས་དཀའ་ངལ་འཕྲད་དགོས་ཡོད་རེད། ད་སྤྱི་ཚོགས་ཀྱི་ནང་ནས་ཁུར་ཆེན་ཁུར་དགོས་ཡོད་རེད། ཨ་ནི་སོ་སོ་གྲོགས་པོ་གྲོགས་མོ་དངོས་གནས་དྲང་གནས་ཀྱི་ཅིག་འཆམ་པོ་ཡོད་རྒྱུ་དེ་ཚོ་ཡིན་ན་ཡང་འབྲེལ་བ་བྱེད་ཡ་ཁག་པོ་བྱེད་དགོས་ཡོད་རེད། དེ་ཚོ་ཡིན་ན་ད་རྒྱ་ནག་གཞུང་གིས་འབྲེལ་བ་བྱེད་མ་ཆོག་པ་གི་ཁོ་གནོན་ཤུགས་ཅིག་སྤྲད་དགོས་ཡོད་རེད། འཇིགས་སྐུལ་ཅིག་བྱེད་དགོས་ཡོད་རེད། ད་ནང་བཞིན་སྨན་ཁང་ད་དེ་འདྲས་ན་འགྲོ་ན་ཡང་སྨན་ཁང་བཙལ་མ་ཐུབ་པ། ད་དེ་ཚོ་དངོས་གནས་ཀྱི་ད་དཀའ་ངལ་ཆེན་པོ་ཅིག་རེད། ད་ཕྱི་ལོགས་ན་ང་ཚོ་འདི་འདྲའི་གི་ཡང་དོ་སྣང་ཅིག་ཡོང་འགྲོ་རྒྱུ་བསམ་པ་དེ་ལ་ཁྱད་པར་ཅིག་ཏན་ཏན་འགྲོ་དགོས་ཡོད་རེད་བསམ་གྱི་འདུག་ད་ལོ་གཉིས་ཀྱི་རིང་གང་ལ་ཁོ་གི་ཐེངས་མ་མང་པོ་འདུག་ཟེར་གྱི་ཡོད་རེད། ཨ་ནི་ཉེས་རྡུང་དེ་འདྲའི་ཐེངས་མ་མང་པོ་བཏང་ཡོད་ས་རེད། ད་ནང་བཞིན་བཀག་འགོག་དེ་འདྲའི་ཐེངས་མ་ཁ་ཤས་ཅིག་ལ་དེ་དགོང་དག་ཅིག་གི་ཉིན་དེ་འདྲའི་ལ་བཀག་འགོག་བྱས། ཨ་ནི་འདྲི་གཅོད་དེ་འདྲའི་ད་ཡིན་ད་ཡིན་ད་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་འདི་བསམ་པ་ད་ང་ཚོ་དེ་མུ་མཐུད་དུ་ང་ཚོ་ཁོ་གི་དེ་གནས་ཚུལ་དེ་བདག་པོ་རྒྱག་དགོས་ཡ། མུ་མཐུད་དུ་དེ་གི་སྒང་ལ་གླེང་སློང་བྱེད་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་གླེང་སློང་བྱས་པ་ཡིན་ན་ཁོ་ལ་དེ་ཉེན་ཁ་དང་ད་ཁོ་བཀག་སྡོམ་བྱེད་ཡ་ད་དེ་འདྲ་མང་པོ་ཅིག་གི་སྒང་ལ་ང་ཚོ་ཏན་ཏན་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལགས་སོ། ད་ལྟ་དོན་གྲུབ་དབང་ཆེན་ལགས་ཀྱིས་སྒང་ནས་གསུངས་སོང་། ཕྱི་ལོགས་ནས་དོ་སྣང་བྱས་པ་ཡིན་ན་གནས་སྟངས་ལ་འགྱུར་བ་འགྲོ་གི་རེད་གསུངས་སོང་བ་འདི་གནས་སྟངས་ག་འདྲའི་ང་ཚོས་ཉེན་ཁ་ཅན་ལ་བརྩི་དགོས་ཀྱི་རེད་པས། ཡང་ན་འདི་གནས་སྟངས་ཡར་རྒྱས་འགྲོ་གི་ཡོད་པ་དེ་བརྩི་དགོས་ཀྱི་རེད། ཕྱི་ལོགས་ནས་དོ་སྣང་བྱས་པ་ཡིན་ན་ག་རེ་ལབ་ན་ཁྱོད་རང་ཉིད་ཡིན་ན་ཡང་དང་པོ་བཀག་ཉར་བྱས། དེ་ནས་བཙོན་འཇུག་ཁྲིམས་ཐག་བཅད། དེ་ནས་ཕྱི་ལོགས་ལ་བཏང་རེད། དེ་ཡིན་ན་ཡང་ཆབ་སྲིད་བཙོན་ཟུར་གཅིག་གི་ངོས་ནས་བོད་ནང་ནས་འཚོ་བ་སྐྱེལ་རེད། དེ་ཡིན་དུས་ཕྱི་ལོགས་ནས་ང་ཚོས་དོ་སྣང་བྱས་ནས་བཤད་པ་ཡིན་ན་འདི་གི་གནས་སྟངས་འགྱུར་བ་འགྲོ་གི་རེད་ལབ་ཡ་དེ་ང་ཚོས་ག་འདྲ་གོ་དགོས་ཀྱི་རེད། ད་དཔེར་ན་ང་འདྲ་བོ་ཡིན་ན་བཙོན་ཁང་ནང་ནས་བཙོན་ཁང་ནང་བཙོན་འཇུག་བྱས། ད་དང་པོ་འཛིན་བཟུང་བྱས་རྗེས་ད་མནར་གཅོད་ད་ཐེངས་ད་མང་པོ་བཏང་པ་རེད། ད་དེའི་རྗེས་ལ་བཙོན་ཁང་ནང་འགྲོ་དུས་ཙམ་པ་ད་ཆབ་སྲིད་ད་ཅིག་བཙོན་པ་གི་མནར་གཅོད་བཏང་ཡ་ཅིག་ཡོད་པ་རེད། ད་དེ་ཡིན་ན་ཅིག་ཁོ་བཀག་འགོག་ཅིག་བྱེད་ཐུབ་ཀྱི་ཡོད་རེད། ང་ཡིན་ན་ཆབ་སྲིད་བཙོན་པ་གི་ཁོ་ཅིག་ག་རེ་ཟེར་ན་ལས་ཀ་དེ་ཚོ་གོ་སྒྲིག་བྱེད་ཆོག་གི་ཡོད་མ་རེད། ཁོ་ཚོ་ལས་བྱེད་རང་གིས་གོ་སྒྲིག་བྱེད་དགོས་ཡོད་རེད། ཨ་ནི་ཅིག་ཁོ་ཚོ་མནར་གཅོད་བཏང་ཡ་ད་དེ་ཚོ་ཚང་མ་བཀག་འགོག་བྱེད་ཐུབ་ཀྱི་ཡོད་རེད། ལྷག་པར་དུ་ཕྱི་ལོགས་སླེབས་པ་ཡིན་ན་ཅིག་བཙོན་ཁང་ནང་ནས་ཕྱི་ལོགས་སླེབས་པ་ན་ཡང་བསྐྱར་བཙོན་ཁང་ནང་ཚུད་པ་ནང་བཞིན་འགྲོ་འདུག་སྤྱོད་གསུམ་ད་དེ་ཚོ་མང་པོ་ཅིག་གི་སྒང་ལ་ད་ཁོ་དམ་དྲག་བྱེད་དགོས་ཡོད་རེད། ཨ་ནི་ཡར་མར་འགྲོ་རྒྱུ་ཆོག་མཆན་ཞུ་ཡ་ལ་སོགས་པ་ད་དེ་ཚོ་སྒང་ལ་ཁོང་ཚོ་ཅིག་ཕྱི་འཇམ་པོ་སྒང་ནས་བཤད་ཡ་མ་ཟད་ཁོ་ཚོ་ཅིག་ག་རེ་ཟེར་དགོས་རེད། ད་དྲག་པོ་བྱེད་ཡ་དང་ཨ་ནི་ཁོ་ཚོ་ཅིག་ཁ་ཚིག་རྩུབ་པོ་བཤད་ཡ་དེ་འདྲའི་གི་ཚིག་དེ་ཚོ་བེད་སྤྱོད་གཏོང་ཐུབ་ཀྱི་མེད་པ། ཨ་ནི་དེ་འདྲའི་གི་ལ་ཁྱད་པར་ཅིག་འདུག་ད་དེ་མ་ཚད་བཙོན་པ་མང་པོ་ཅིག་ཕྱི་ཚུལ་ཡོང་དུས་ཙམ་པ་རྒྱ་ནག་གཞུང་གི་བཙན་དབང་གི་ས་གནས་ཀྱི་ཉེན་རྟོག་པ་དེ་ཚོ་དེ་བྱེད་དགོས། ང་ལ་དེ་འདྲའི་གི་ཡང་ཁོ་གནས་ཚུལ་བྱུང་ཡོད་པ་མ་རེད། དེ་ཚོ་ཚང་མ་ཕྱི་ལོགས་ཀྱི་ཁོ་དེ་སྐད་འབོད་དང་ཕྱི་ལོགས་ཀྱི་ཁྱབ་བསྒྲགས་དེ་ཚོ་གི་ནོར་ཡིན་པ་དེ་ད་100%་རེད། ང་ཚོ་ཚང་མ་བཙོན་པ་རེད། གཅིག་པ་གཅིག་འགྲོ་དགོས་ཡོད་རེད། ལགས་སོ། ད་དེ་འདྲའི་ཅིག་སྒང་ལ་ངས་ཏན་ཏན་ཁྱད་པར་ཅིག་འགྲོ་གི་ཡོད་པ་དེ་གསལ་བོ་ཅིག་མཐོང་གི་འདུག་ད་ག་རེ་ཟེར་ན་ཁོ་ཐོག་མ་ལོ་གཉིས་ཀྱི་རིང་གང་ལ་ཐེངས་མ་མང་པོ་འདུག་སེ་ཁྲིམས་ཁང་གི་སྒོ་ནང་ལ་འགྲོ་བ་རེད། ཨ་ནི་ཁོ་རང་བེད་སྤྱོད་ལ་སོགས་པ་ད་བཙན་དབང་གི་བྲོས་འགྲོ་རྒྱུ་སོགས་པ་དེ་འདྲའི་མང་པོ་བྱུང་བ་རེད། ད་དེ་ཚོ་ཏན་ཏན་ནོར་བ་ཅིག་མཐོང་གི་ཡོད་པ་དེ་ད་གསལ་བོ་རེད་ཤག་ལགས་སོ། དེ་ནས་ད་ལྟ་དོན་གྲུབ་དབང་ཆེན་གྱིས་སྔོན་མ་བོད་ནང་ལ་ད་སྙིང་སྟོབས་ཆེན་པོ་གི་ཐོག་ནས་ཉེན་ཁ་ལ་མ་འཛེམས་པར་འཇིགས་བྲལ་གློག་བརྙན་བཟོ་དུས་སྐབས་ལ་ཡར་མར་འགྲོ་དུས་ཀྱི་བོད་པ་གི་ས་ཆ་མང་པོ་ལ་བོད་ཀྱི་ས་ཆ་མང་པོ་ལ་འགྲོ། བོད་མི་མང་པོ་ལ་མཉམ་དུ་སྐད་ཆ་བཤད། འདྲ་བྱས་ནས་དེའི་ཁོར་ཡུག་ཅིག་མཐོང་ཡོད་རེད་བ། ད་དེའི་རྗེས་ནས་ལོ་6་ལ་བཙོན་ཁང་ནས་བསྡད། ཨ་ནི་ཕྱི་ལོགས་ལ་ཆབ་སྲིད་བཙོན་ཟུར་བྱས་ནས་འཚོ་བ་དེ་སྐྱེལ་ཡོད་རེད། ད་ལྟ་གི་དུས་ཚོད་ལ་བོད་ནང་གི་བོད་མི་གི་གནས་སྟངས་ད་ཁྲིམས་དང་མཐུན་པ་གི་ཐོག་ནས་དགོས་འདུན་ཅིག་བཏོན་པ་ཡིན་ན་ཡང་ཁོར་ཡུག་དེ་བོད་མི་ཕན་ཚུན་གི་བར་གི་འབྲེལ་ལམ་གི་སྒང་ནས་ཡིན་ན་འདྲ། དོ་སྣང་བྱེད་སྟངས་གི་སྐོར་ནས་ཡིན་ན་འདྲ། ཡང་ན་ལྟ་སྟངས་ག་འདྲ་འགྲོ་གི་འདུག་ད་ལྟ་ལོ་15་གི་རྗེས་ནས་ང་ཚོ་སྤྱི་ཚོགས་འདི་གཉིས་ཀྱི་བར་དུས་ཚོད་འདི་གཉིས་ཀྱི་བར་ལ་ཁོར་ཡུག་དེ་ལ་འགྱུར་བ་འགྲོ་འདུག་ད་འགྱུར་བ་ད་ཧ་ལས་འགྲོ་ཤག་ད་ང་རང་ཚོ་ང་བཙོན་ཁང་ནང་ནས་ཕྱི་ལོགས་ཡོང་དུས་ཙམ་པ་ཡིན་ན་ད་མི་ཚང་མ་གི་སོ་སོ་གི་སྐད་ཡིག་ད་དེ་ཚོ་གི་སྒང་ན་འདྲ། ཨ་ནི་ཆབ་སྲིད་བཙོན་པ་ཅིག་ཡིན་ན་ཁོ་ཚོ་གི་ད་ཁ་བཏགས་འཐེན་ཡ་ལ་སོགས་པ་ད་དེ་འདྲའི་གི་བསུ་བ་བྱེད་ཡ་བསུ་མ་བྱེད་ཡ། ཨ་ནི་ཅིག་དེ་ཚོ་ལ་གདུང་སེམས་མཉམ་སྐྱེད་བྱེད་ཡ་ད་དེ་འདྲའི་གི་རིགས་ད་མང་པོ་ཅིག་གི་ད་མི་ཚང་མ་ཡིན་ན་ཁོ་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་ཚང་མ་ལ་འགན་ཅིག་ཡོད་པ་གི་ད་དེ་འདྲའི་གི་ཅིག་ཁོ་ཚང་མ་ལ་དེ་འདྲའི་གི་ག་རེ་ཟེར་དགོས་རེད། ད་འདུ་ཤེས་ཤུགས་ཆེན་པོ་ཅིག་སླེབས་ཤག་ད་ཡིན་ནའང་ཁོ་རྒྱ་ནག་གི་ད་དེ་གི་ཁོ་ཁྲིམས་དང་དེ་ཚོ་ག་རེ་སྒང་ན་ད་ དེ་དམ་དྲག་ཤུགས་ཅིག་རེད། ནི་ཆབ་སྲིད་བཙོན་པ་དེ་ཚོ་སྐྱེལ་མ་བྱེད་མ་ཆོག་པ། འབྲེལ་བ་བྱེད་མ་ཆོག་པ། ད་དེ་འདྲའི་མང་པོ་ཅིག་ཡོད་རེད། ད་རྒྱ་ནག་གི་ཁྲིམས་ཟེར་དེ་ང་ཚོ་འདི་ན་ཡིན་ན་ད་ཡིད་ཆེས་བྱེད་ཡ་དང་ཁྲིམས་དེ་ཚོ་ལག་བསྟར་བྱེད་དགོས་ཡོད་མ་རེད། ཁྲིམས་དེ་ཁ་ལ་ཁྱེར་ནས་མི་ཚང་མ་གཉའ་གནོན་བྱེད་དགོས་ཡོད་རེད་མ་གཏོགས་ཁོ་ཁྲིམས་ནང་བཞིན་འགྲོ་དགོས་ཡོད་མ་རེད། ཁྲིམས་ནང་བཞིན་འགྲོ་ན་རྙོག་དྲ་དེ་འདྲའི་མང་པོ་ཅིག་ཡོང་དགོས་ཡོད་མ་རེད། ཨ་ནི་མགོན་པོ་སྐྱིད་ལྟ་བུ་ཡིན་ན་ད་ག་ནང་བཞིན་ཁོ་ཞུ་གཏུག་བྱེད་ཆོག་གི་ཡོད་རེད། ཨ་ནི་ད་ལྟ་ཡིན་ན་ད་ཁོ་ཚོ་ཁྲིམས་དེ་ཅིག་ལག་བསྟར་མ་བྱས་པ། ཁྲིམས་དེ་མི་ལ་གཉའ་གནོན་བྱས་པ་ཡིན་ཙང་ཨ་ནི་བོད་པ་ཚང་མ་དེ་འདྲའི་གི་ཉེན་ཁ་ཡོད་རེད། ད་རྒྱ་ནག་ཁྲིམས་ཟེར་དེ་རྩ་བ་ནས་མི་འདུག་ད་ང་རང་ཡིན་ན་ཁྲིམས་ཀྱི་སྒང་ན་ཞུ་གཏུག་བྱས་ཡོད་རེད། ག་རེ་བྱས་ན་བྱས་ཡོད་རེད། བོད་པ་གི་ཁྲིམས་ཀྱི་སྒང་ན་བོད་པ་གི་སྐད་ཡིག་བེད་སྤྱོད་བཏང་ཡ་ཡོད་ཟེར་ཡོད་རེད། ཁྲིམས་རྩོད་པ་གདན་འདྲེན་ཞུ་ཡ་ཡོད་ཟེར་གོ་ཡོད་རེད། ཡིན་ནའང་དེ་ཚོ་ཚང་མ་ལག་བསྟར་བྱེད་འགྲོ་རྒྱུ་བསམ་པ་རྩ་བ་ནས་ད་ཡོད་མ་རེད་ད། ལགས་སོ། དེ་ནས་ད་ལྟ་དོན་གྲུབ་དབང་ཆེན་ལགས། གཅིག་དེ། འདི་མགོན་པོ་སྐྱིད་ལགས་དགོས་འདུན་འདོན་བཞིན་པ་དང་ད་ད་ལྟ་ལོ་ངོ་གཉིས་མ་ཟིན་ཙམ་ལ་དང་པོ་ཕྱག་འཚལ། དེ་ནས་དགོས་འདུན་གྱི་ཡིག་ཆ་དེ་ཚོ་སྤྲད་ཡ། དེ་ནས་མུ་མཐུད་ནས་ཨ་ནི་ལག་པ་ལ་དེ་འདྲའི་ཤོག་བུ་བཟུང་བྱས། འབོད་ཚིག་བཟུང་བྱས་མུ་མཐུད་ནས་ཕ་གིའི་ཁྲིམས་ཁང་གི་སྒོ་དང་ད་ག་ནང་བཞིན་གྱི་གྲྭ་བཞི་བཙོན་ཁང་གི་སྒོ་ལ་འགྲོ་འདི་འདྲ་བྱས། དགོས་འདུན་འདོན་གྱི་ཡོད་པ་འདི་ལ་ད་ཉེས་རྡུང་ཕོག་གི་ཡོད་པ་རེད། ད་ག་ནང་བཞིན་གྱི་འཇིགས་སྐུལ་བྱེད་ཀྱི་ཡོད་པ་རེད། དེ་ད་ལྟ་བར་དུ་མུ་མཐུད་ནས་ལས་འགུལ་སྤེལ་ཐུབ་ཡོད་པ་འདི། ཡང་མགོན་པོ་སྐྱིད་ལགས་ལ་ཁྲིམས་མཐུན་གྱི་དེ་འདྲའི་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་རྩོད་པ་མང་པོ་ཡོད་ས་རེད་བ། དེ་ཡང་ཁོ་ཚོ་དཔལ་འབྱོར་དང་དེ་འདྲའི་ཡོད་ཙང་། དེ་ནས་དེ་འདྲའི་ཡིན་སྲིད་ཀྱི་རེད། བོད་ནང་གི་བོད་མི་མང་པོ་ལ་དེ་གི་གོ་སྐབས་དེ་ཡོད་མ་རེད། དེའི་འགྲོ་སྟངས་དེ་ཤེས་ཀྱི་ཡོད་མ་རེད། མགོན་པོ་སྐྱིད་ཀྱིས་མུ་མཐུད་ནས་ལས་འགུལ་སྤེལ་ཐུབ་ཡ་དེ་ཡང་འདི་ལ་དུས་སུ་འབྲེལ་བ་ཆགས་ཡོད་ན། དེ་ད་ཏན་ཏན་འབྲེལ་བ་ཆགས་ཡོད་ཀྱི་རེད། ད་ཁྲིམས་རྩོད་པ་དེ་ཚོ་ཡིན་ན་ཁོ་གི་དེ་ལམ་སྟོན་ཅིག་དེ་བྱེད་ཀྱི་བསམ་པ། ཨ་ནི་ཁོ་རང་གིས་ན་ག་འདྲ་ཞིག་འགྲོ་དགོས་ན། སྐད་ཆ་ག་རེ་བཤད་དགོས་ན། ཞུ་གཏུག་ག་རེ་རྒྱག་དགོས་ན། དེ་ཚོ་ཚང་མ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ད་མདོ་སྟོད་སྨད་དང་དབུས་གཙང་མ་འདྲ་བ་རེད། ད་དབུས་གཙང་འདྲ་བོ་ཡིན་ན་ཧ་ལས་པའི་དམ་དྲག་ཆེན་པོ་རེད། ད་ཁོ་ཚོ་གི་ཅིག་ཉེན་རྟོག་པ་དེ་ཚོ་ཡིན་ན་ཡང་ཁོ་ཉེས་རྡུང་བཏང་ཡ་ད་དེ་ཚོ་ལ་དབང་ཆ་ཆེན་པོ་ཡོད་རེད། ད་མདོ་སྟོད་སྨད་ནང་བཞིན་མ་རེད། ཨ་ནི་ཁོ་རང་ད་ལྷག་པར་དུ་བོད་ཀྱི་རྒྱལ་ས་ལྷ་ས་ནས་དེ་འདྲའི་གི་ད་ལོ་གཉིས་ཀྱི་རིང་གང་ལ་དེ་འདྲའི་གི་ཞུམ་པ་མེད་པའི་སྒང་ནས་དེ་འདྲའི་ལས་འགུལ་ཅིག་འགྲོ་ཐུབ་ཡ་དེ་དངོས་གནས་ཀྱི་ཧང་སང་ཡ་གི་ད་གནད་དོན་ཅིག་རེད་བསམ་གྱི་འདུག་ལགས་སོ། དེ་ནས་དོན་གྲུབ་དབང་ཆེན་ལགས། ད་དེ་རིང་ང་ཚོ་འཛམ་བུ་གླིང་ཚང་མ་གི་ད་ལྟ་རྒྱལ་སྤྱིའི་བཙན་དབང་གི་འོག་ནས་གར་སོང་ཆ་མེད་གྱུར་བའི་གནོད་ཐེབས་ཀྱི་མི་དེ་ཚོ་ལ་དྲན་གསོ་བྱེད་པའི་ཉིན་མོ་ཡིན་པ་དང་། དེ་ལ་བཞུགས་སྒར་རྡ་རམ་ས་ལ་ནས་གཞུང་འབྲེལ་མིན་པའི་ཚོགས་པ་དེ་ཚོ་གི་བོད་པ་གི་ཆབ་སྲིད་བཙོན་པ་སྤྱི་དང་དེའི་ནང་ནས་ཀྱང་གར་སོང་ཆ་མེད་སོང་ཡོད་པ་ལ་སོགས་པའི་སྐོར་ནས་སྲུང་བརྩི་བྱས་ཤག་ཁྱོད་རང་ཉིད་ཀྱི་ངོས་ནས་དེ་རིང་གི་ཉིན་མོ་འདི་ལ་དགོངས་ཚུལ་ག་འདྲ་ཡོད། ལགས་སོ། ད་བཙན་དབང་གི་འོག་ནས་གར་སོང་ཆ་མེད་དུ་གྱུར་བའི་གནོད་འཚེ་ཐེབས་པའི་ཐེབས་མཁན་གྱི་མི་རྣམས་ལ་དྲན་གསོ་གི་ཉིན་མོ་ཟེར། ད་དེ་ཉིན་མོ་དེ་དོན་དང་ལྡན་པ་ཅིག་ཧ་ལས་པའི་གལ་ཆེན་པོ་རེད། ད་མི་གར་སོང་ཆ་མེད་གྱུར་བའི་ཉིན་མོ་དེ་ལ་ཨ་ནི་ད་མནར་གཅོད་འདྲ་མིན་སྣ་ཚོགས་གཏོང་གི་ཡོད་རེད། ད་ནང་བཞིན་གྱི་ཨ་ནི་མི་མང་པོ་ཅིག་ད་དམར་གསོད་འགྲོ་ཡོད་རེད། ཨ་ནི་དབང་པོ་སྐྱོན་ཅན་གྱུར་གི་ཡོད་རེད། ད་ནང་བཞིན་ཁོ་མི་ལ་རྒྱུ་བྱེད་དགོས་མ་རེད། ཨ་ནི་ནང་མི་ཡིན་ན་ད་ནང་བཞིན་ད་ཉིན་མཚན་མ་ཤེས་པ་གི་དེ་འདྲའི་གི་སྡུག་བསྔལ། ཨ་ནི་འགྲོ་སོང་དེ་འདྲའི་མང་པོ་དང་རྩད་གཅོད་བྱེད་ལ་སོགས་པ་ད་དེ་འདྲའི་གི་རིགས་མང་པོ་བྱུང་གི་ཡོད་རེད། ད་དེ་ཚོ་སྡུག་བསྔལ་རྐྱང་རྐྱང་རེད། ད་སྡུག་བསྔལ་དེ་ཚོ་ཚང་མ་བཤད་མ་ཚར་བ་དེ་འདྲ་རེད། ད་དེ་ཚོ་ཧ་ལས་གལ་ཆེན་པོ་རེད། རྗེས་སུ་ཡི་རང་ཡོད། ལགས་སོ། དེ་ནས་དོན་གྲུབ་དབང་ཆེན་ལགས། ད་ང་ཚོ་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། གཞུང་འབྲེལ་མིན་པའི་ཚོགས་པ་ཡིན་ན་འདྲ། སྤྱིར་བཏང་རྒྱལ་སྤྱིའི་ནང་གི་དོ་སྣང་བྱེད་སྟངས་དེ་ག་འདྲ་འདྲ་བོ་རེད་ལབ་ན། མི་གཅིག་བཟུང་བ་ཡིན་ན་བཟུང་བཞག་འདུག་ལབ་ཡ་དང་། མི་དེ་གློད་བཞག་འདུག་ལབ་ན་གློད་བཞག་ལབ་ཡ་འདྲ་བོ་དང་། ཡང་ན་དེ་འདྲ་གཅིག་མ་ཤེས་ཤི་ར་ཤི་ར། ད་ཁོར་ཡུག་གི་དབང་གིས་ཡིན་ན་འདྲ། གནས་སྟངས་ཀྱི་སྒང་ནས་ཡིན་ན་འདྲ། ང་ཚོས་གཏིང་ཟབ་ས་ཕར་ཞིབ་འཇུག་བྱེད་ཐུབ་ཀྱི་ཡོད་མ་རེད། འདི་གནས་སྟངས་ཆགས་ཡོད་རེད། དེ་ཡིན་ན་ཡང་ང་ཚོས་རྒྱུན་ལྡན་གྱི་བོད་ནང་གི་གནས་ཚུལ་ཅིག་བྱུང་དུས་སྐབས་དེ་ལ་ད་ཁ་ཙམ་མ་ཤེས་མཐོང་ཐུབ་ཀྱི་ཡོད་མ་རེད་དེ། ད་ག་ནང་བཞིན་གྱི་གནས་ཚུལ་སྤེལ་སྟངས་དང་མི་མང་གི་དོ་སྣང་བྱེད་སྟངས་ཡང་ཁ་ཙམ་ཅིག་ཆགས་བསྡད་འདུག་འདིའི་སྒང་ལ་ཁྱོད་དགོངས་ཚུལ་ག་འདྲ་འདུག་ད་ཁྱོད་རང་གོང་ནས་གསུངས་པ་ནང་བཞིན་ད་ག་ནང་བཞིན་རེད། ད་ང་ཚོ་འཛིན་བཟུང་བྱས་ཤག་ཟེར། གློད་གྲོལ་བཏང་ཤག་ཟེར། དེ་མ་ཟད་དེ་གི་གནས་སྟངས་དང་དེ་གི་རྒྱབ་ལྗོངས། ད་ཕྱི་ལོགས་ལ་ན་ཁོ་གི་འཚོ་བ་དང་དེ་ཚོ་གནས་སྟངས་མང་པོ་ཅིག་ང་ཚོ་གི་རྒྱུས་ལོན་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདི་བསམ་པ་ང་ཚོ་མུ་མཐུད་དུ་མི་དེ་གི་ད་ཁོ་འཛིན་བཟུང་བྱེད་ཀྱི་ཉིན་མོ་ཡིན་ན་འདྲ། ཨ་ནི་སྐར་ཆ་ཁ་ཤས་ཅིག་ན་ཉིན་མུ་མཐུད་དུ་དྲན་གསོ་བྱེད་དགོས་ཡ་དང་མུ་མཐུད་དུ་གླེང་སློང་བྱེད་ཐུབ་པ་ཡིན་ན་ཨ་ནི་ཧ་ལས་ཕན་ཐོགས་ཆེན་པོ་ཡོད་རེད། ཁོ་རང་གི་བདེན་མཐོང་གསལ་མཁན། ཨ་ནི་ཅིག་དེ་ཚོ་ཚང་མ་ལ་ངས་ད་འདི་གོ་སྐབས་དེ་བརྒྱུད་ནས་ཨ་ནི་འབོད་སྐུལ་ཞུ་གི་ཡོད། ཨ་ནི་ཁོང་ཚོ་ཡིན་ན་ད་མི་རིགས་གཅིག་གི་དང་རྒྱལ་ཁབ་གཅིག་གི་ཆེད་དུ་ཨ་ནི་སོ་སོ་གི་ད་ལང་ཚོ་དེ་བློས་གཏོང་བྱས་ནས་ལང་ཚོ་གཅིག་པུ་མ་རེད། ཚེ་སྲོག་ཡོད་ད་ནས་ད་ཡོད་ཚད་བློས་གཏོང་བྱེད་དགོས་ཡོད་རེད། དེ་དུས་བསམ་པ་ཁོང་བཙོན་ཁང་ནང་ཡིན་ན་ལོ་ཁ་ཤས་ཅིག་བསྡད་ཆོག་གི་མ་རེད། ཕྱི་ལོགས་ལ་ན་ད་ག་ནང་བཞིན་ད་མི་ཚེ་གཅིག་ལ་འདུག་སེ་དཀའ་ངལ་འཕྲད་དགོས་ཡོད་རེད། འགྲོ་འདུག་སྤྱོད་གསུམ་སོ་སོ་གི་འཕྲོད་བསྟེན་འཚོ་བ་ད་དེ་ཚོ་གི་དཀའ་ངལ་དེ་ཨ་ནི་བརྗོད་ཀྱིས་མ་ལང་བ་ཅིག་རེད། བཤད་མ་ཤེས་པ་ཅིག་རེད། ད་ག་ནང་བཞིན་ཁོང་གཅིག་པུ་མ་རེད། ནང་མི་དེ་འདྲའི་གི་དཀའ་ངལ་འཕྲད་དགོས་ཡོད་རེད། ཨ་ནི་སྤྱི་ཚོགས་ནང་སླེབས་ན་ད་ག་ནང་བཞིན་ད་ཁེར་རྐྱང་ལྷག་ཡ་ལ་སོགས་པ། ཨ་ནི་ཅིག་ཏུ་སློབ་སྦྱོང་སློབ་གྲྭ་བ་གཅིག་ན་སློབ་གྲྭ་གཅིག་མུ་མཐུད་དུ་འགྲོ་ཡ་མེད་པ། ལས་བྱེད་པ་གཅིག་ན་ལས་ཀ་རག་གོ་མེད་པ། ཨ་ནི་གྲྭ་བ་གཅིག་ན་གྲྭ་ས་འགྲོ་མ་ཐུབ་པ། ད་དེ་འདྲའི་གི་ཁོ་མི་ཚེ་གཅིག་ལ་ད་རྒྱ་ནག་གི་ཁོ་ད་མི་ནག་ཅན་གཅིག་ལ་ངོས་འཛིན་བྱེད་དགོས་ཡོད་རེད། མི་སུ་ཡིན་ན་འབྲེལ་བ་བྱེད་མ་ཆོག་པ། མི་འབྲེལ་བ་བྱེད་མཁན་དེ་ཡིན་ན་ད་ག་ནང་བཞིན་གནོན་ཤུགས་སྤྲད་དགོས་ཡོད་པ། ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་འོག་ལ་ཡོད་དུས་ཙམ་པ། ཨ་ནི་ང་ཚོ་ཡིན་ན་ད་ག་ནང་བཞིན་ད་ཁོ་ལ་སྐད་ཆ་ཁ་ཤས་ཅིག་ལ་ཡིན་ན་ཡང་ཅིག་དྲན་གསོ་བྱེད་དགོས་ཡ་དང་། ཨ་ནི་ཁོང་གླེང་སློང་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི། ལགས་སོ། དེ་ནས་དོན་གྲུབ་དབང་ཆེན་ལགས། ངེད་གཉིས་བསྐྱར་དུ་མགོན་པོ་སྐྱིད་ལགས་ཀྱི་སྐོར་ནས་ཡིན། མགོན་པོ་སྐྱིད་ལགས་ཀྱི་གནས་སྟངས་འདི་ལ་ད་ང་ཚོ་ཕྱི་ལོགས་ན་ཡོད་པ་གི་བོད་མི་གི་ག་རེ་བྱེད་དགོས་ཀྱི་འདུག། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་དངོས་གནས་ཀྱི་ཁོ་རང་གི་སྐད་ཆ་བཤད་རྒྱུ། ཁོ་རང་གི་ལས་འགུལ་སྤེལ་རྒྱུ། ད་དེ་འདྲའི་གི་བརྙན་ཐུང་མང་པོ་ཅིག་ཡོད་པ་རེད། ད་འདི་ཚོ་ང་ཚོ་མུ་མཐུད་དུ་རྒྱལ་སྤྱི་གི་སྒང་ལ་ཡིན་ན་ཁྱབ་བསྒྲགས་བྱེད་ཡ། ཨ་ནི་ང་ཚོ་བོད་པ་གི་ནང་ཁུལ་ལ་ཡིན་ན་ད་ག་ནང་བཞིན་དེ་ཚོ་ཁྱབ་བསྒྲགས་བྱེད། ཨ་ནི་ཁོ་རང་ཚོ་དེ་གི་སྒང་ལ་ལས་འགུལ་སྤེལ་ཡ། ཨ་ནི་མྱ་ངན་ང་ཚོ་གདུང་སེམས་མཉམ་སྐྱེད་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་ད་གསར་འགྱུར་བརྒྱུད་ལམ་ཁག་ལ་དེ་ཚོ་ཡིན་ན་མུ་མཐུད་དུ་ཅིག་ཁོ་གཏོང་ཐུབ་ཡ། ཨ་ནི་ཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ། ཨ་ནི་དེ་ཚོ་ཚང་མ་གི་ནང་ང་ཚོ་ད་འདི་མུ་མཐུད་དུ་འགྲོ་དགོས་ཡ། ད་འདི་ཡིན་ན་ང་ཚོ་བོད་ནང་གི་དངོས་གནས་ཀྱི་ཅིག་ཆབ་སྲིད་བཙོན་པ་གི་ནང་མི་གི་ད་དཔེ་མཚོན་གསོན་པོ་ཅིག་ཡིན་པ་མ་ཟད། ད་ནང་བཞིན་བོད་ནང་སྤྱི་ཡོངས་ཀྱི་ད་གནས་སྟངས་ཅིག་ཆགས་ཀྱི་ཡོད་པ། ཨ་ནི་འདི་ཚོ་ཧ་ལས་པའི་ད་དངོས་གནས་ཀྱི་བརྙན་ཐུང་དེ་ཚོ་ད་ཁོ་གི་ལས་འགུལ་དེ་ཚོ་ད་རྒྱུ་ཆ་ཚང་མ་ང་ཚོ་ཕྱི་ལོགས་སླེབས་ཐུབ་པ་དེ་དངོས་གནས་ཀྱི་རྩ་བ་ཆེན་པོ་ད་རིན་ཐང་ཆེན་པོ་ཅིག་རེད་བསམ་གྱི་འདུག། འདི་ང་ཚོ་ལ་དངོས་གནས་ཀྱི་ཅིག་ལས་འགུལ་སྤེལ་ཡ་དང་། ང་ཚོ་ད་ལྟ་མུ་མཐུད་དུ་བོད་ཟེར་ཡ་དེ་གླེང་སློང་བྱེད་ཐུབ་ཡ་གི་ལག་ཆ་ཅིག་གྱུར་ཐུབ་ཡ་དེ་ང་ཚོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། འདི་ཧ་ཅང་གི་གལ་ཆེན་པོ་རེད། ད་ལྟ་ཚང་མ་གིས་ད་མུ་མཐུད་དུ་གཞུང་ཡིན་ན་འདྲ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་འདྲ། མི་སྒེར་བ་སོ་སོ་ཡིན་ན་འདྲ། དངོས་གནས་ང་ཚོ་གི་ཅིག་སྙིང་རྗེ་ཟེར་བསྡད་ཡ་གཅིག་པུ་མ་རེད། ང་ཚོ་ལག་པ་གིས་ག་རེ་བྱེད་ཐུབ་ཀྱི་འདུག། ང་ཚོ་ཏན་ཏན་ཅིག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག། འདི་ཚང་མ་གིས་དོ་སྣང་བྱེད་དགོས་ཡ་དང་། དོ་སྣང་བྱེད་ཡ་གཅིག་པུ་མ་ཡིན་པ་ལག་བསྟར་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་ཡོད། ལགས་སོ། དེ་ནས་དོན་གྲུབ་དབང་ཆེན་ལགས། ད་ལྟ་ཁྱོད་རང་བཙོན་ཁང་ན་དང་པོ་བཀག་ཉར་བྱས་དུས་དང་བཙོན་འཇུག་བྱས་དུས་སྐབས་ལ། ད་ཁྱོད་རང་གི་བཟའ་ཟླ་དང་དེ་ཚོ་ཕྱི་ལོགས་ལ་ཡོད་དུས་སྐབས་ལ། ལྷ་མོ་མཚོ་ཕྱི་ལོགས་ལ་ཡོད་དུས་སྐབས་ལ། དཔེ་ལས་འགུལ་དེ་ཚོའི་སྣེ་ཁྲིད་ཡ། ཞུ་སྐུལ་ཞུ་འབོད་བྱེད་ཡ་དེ་ཚོ་ཡིན་ན་འདྲ། ཞུ་གཏུག་བྱེད་དགོས་ཡ་ཡིན་ན་འདྲ། ལས་འགུལ་སྤེལ་ཡ་ཡིན་ན་འདྲ། གླེང་སློང་བྱེད་དགོས་ཡ་ཡིན་ན། དཔེ་དེ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ད་རྡོ་རྗེ་བཀྲ་ཤིས་འདྲ་བོ་ཅིག་ཡིན་ན་ཡང་བུ་ལོན་གཡོ་ལེན་གྱི་ཐོག་ནས་ཚེ་བཙོན་བྱས་ཡོད་པ། འདི་ད་མི་རིགས་དབྱེ་འབྱེད་ལབ་ན་འདྲ། ཡང་ན་དྲང་པོ་གི་ཁྲིམས། ད་ལྟ་འདི་ཁྲིམས་ཐག་བཅད་མ་སོང་ལབ་ཡ་དེའི་སྒང་ནས། ད་ལྟ་མགོན་པོ་སྐྱིད་ལགས་ཁོ་ཚོ་ཨ་ཅག་རེད་འདུག། ཨ་ཅག་གིས་ད་སོ་སོའི་གཅུང་པོ་ལ་འདི་འདྲའི་གི་བརྩེ་དུང་ཆེན་པོ་དང་བློས་གཏོང་ཆེན་པོ་གི་ཐོག་ནས་ལས་འགུལ་དང་ཨ་ནི་ཞུ་གཏུག་བྱེད་བཞིན་པ་འདི་ནང་བཞིན་རེད། ཡིན་ན་ཡང་བོད་ནང་གི་ཆབ་སྲིད་བཙོན་པ་མང་པོ་ཅིག་འདི་འདྲའི་གི་ད་ཁྲིམས་ཀྱི་གོ་རྟོགས་ཡོད་པ་མ་རེད། ཨ་ནི་ལས་འགུལ་སྤེལ་ཡ་གི་གོ་སྐབས་ཡོད་པ་མ་རེད། ད་ག་ནང་བཞིན་དམིགས་བསལ་གྱི་ད་ལྟ་རོང་འབྲོག་མང་ཚོགས་འདྲ་བོ་ཅིག་ཡིན་ན། ད་བཙོན་ཁང་ནང་བཅུག་བཅུག་ཚར་ནོ་རྗེས་ནས་ད་ཕྱི་ལོགས་ལ་ཡོང་དུས་སྐབས་ལ། ཁ་ཅིག་དྲག་པ་ཡིན་ན་ཡང་ཁྲིམས་འགལ་མེད་འགྲོ་བསམ་ཡ་གི་དེ་འདྲའི་གི་ཞེད་སྣང་དང་དེ་འདྲའི་བ་རེད། ཁྲིམས་ཀྱི་གོ་རྟོགས་དང་དེ་འདྲའི་མེད་དུས་སྐབས་ལ། ད་བོད་ནང་གི་བོད་མི་དེ་ཚོ་གི་ཁྲིམས་ཡོད་པ་དེ་ཤེས་ཀྱི་ཡོད་པ་རེད། དེ་ཡིན་ན་ཁྲིམས་ལག་ལེན་བསྟར་གི་མེད་པ་དེ་ཤེས་ཀྱི་ཡོད་པ་རེད། ད་ག་ནང་བཞིན་གྱི་ཁྲིམས་ཀྱི་ནང་དོན་དེ་ཧ་གོ་བ་གི་ཐོག་ནས། རྒྱབ་རྩ་ཡོད་པ་གི་ཐོག་ནས། ཨ་ནི་འདི་འདྲའི་གི་སོ་སོ་གི་དགོས་འདུན་བྱེད་ཡ་དེ་རྒྱུན་ལྡན་ཅིག་འགྱུར་ཡ་ལ་ཐབས་ཤེས་ག་རེ་འཐེན་ཡ་ཡོད་རེད། ད་རེས་ཁྱོད་རང་གིས་གསུངས་པ་ནང་བཞིན་གྱི། བོད་ནང་གི་ཆབ་སྲིད་བཙོན་པ་མང་པོ་ཅིག་གི་ནང་མི་གི་ད་འགྲོ་སྟངས་རེད། ཁྲིམས་རེད། དེ་ཚོ་མ་ཤེས་པ་གི་འོག་ནས་ཨ་ནི་དུས་སུ་གདུང་སེམས་མཉམ་སྐྱེད་བྱེད་མ་ཐུབ་པ་ཅིག་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་ལྷ་མོ་མཚོ་འདྲ་བོ་ཡིན་ན་ཁོ་རང་ལུང་པ་ལ་ཡོད་རེད། ཁོ་ལ་ཅིག་ཉེན་ཁ་དང་དེ་འདྲའི་གི་ཅུང་སུན་གཙེར་བཟོ་མཁན་དང་དེ་འདྲ་ཡོད་པ་མ་རེད། དེ་ཁྱད་པར་ཅན་རེད། ད་རྡོ་རྗེ་བཀྲ་ཤིས་ཀྱི་ཨ་ཅག་འདྲ་བོ་ཡིན་ན་ཁོ་རང་གི་ད་བློས་གཏོང་བྱས་ནས་ཁོ་རང་གི་མུ་མཐུད་དུ་ད་སོ་སོ་གི་ཚང་མ་བློས་གཏོང་བྱས་ནས་སེམས་ཐག་བཅད་ནས་ཨ་ནི་དེ་བྱེད་དགོས་ཡོད་རེད། ད་ལྟ་ཡིན་ན་ང་ཚོ་གི་ད་ཅིག་ད་དྲང་བདེན་ཟེར་དེ་རྒྱ་ནག་ལ་ད་རྩ་ནས་ཡོད་པ་མ་རེད། མི་ཚང་མ་འཛིན་བཟུང་བྱེད་དུས་ཙམ་པ་ཨ་ནི་ཅིག་ཁྲིམས་རྩོད་པ་དེ་འདྲས་གདན་འདྲེན་ཞུ་དགོས་ཡོད་པ་མ་རེད། ནང་མི་ལ་ཡང་བརྡ་རྒྱག་དགོས་ཡོད་པ་མ་རེད། ཨ་ནི་ཐ་ན་དུས་ཐོག་སོ་སོ་གི་ག་བ་ཅིག་ན་ཧ་མ་གོ་བ་དེ་འདྲས་ཡིན་དུས་ཙམ་ཅིག་དེ་འདི་ཙམ་པ་ང་ཚོ་མུ་མཐུད་དུ་ད་འདེམས་ཀ་ཡོད་པ་མ་རེད། གོང་ནས་ཞུས་པ་ནང་བཞིན་གྱི་སོ་སོ་གི་མི་ལ་སོ་སོ་གི་བདག་པོ་རྒྱག་དགོས་ཡ་དང་། མུ་མཐུད་དུ་ང་ཚོ་དཀའ་ངལ་ག་རེ་འཕྲད་པ་ཡིན་ན་དངོས་གནས་ཀྱི་ཅིག་ཁྲིམས་ཡོད་ན་མེད་ན་ལག་བསྟར་བྱས་ན་མ་བྱས་ན་མུ་མཐུད་དུ་ང་ཚོ་འགྲོ་དགོས་ཡ་དེ་ད་གདོང་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་གཅིག་པུ་མ་རེད། ང་ཚོ་རང་ཚོ་ཁེ་ལ་འདི་འདྲའི་གི་བྱ་དེ་མྱོང་པ་ཡིན་ན་ད་ལྟ་མི་རེ་རྗེས་མ་ཡོད་རེད། མུ་མཐུད་དུ་འདི་འདྲའི་གི་ད་རྒྱ་ནག་གཞུང་འདི་འདྲའི་གི་དུས་ཚོད་འོག་ནས་ང་ཚོ་མི་རེ་ནས་མི་རེ་ནས་བྱ་དགོས་ཡ་བྱས་ན་དེ་ང་ཚོ་བསམ་བློ་གཅིག་གཏོང་གི། ང་ཚོ་གལ་ཏེ་མུ་མཐུད་དུ་ང་ཚོ་ཅིག་ག་རེ་བྱེད་ཀྱི་དགོས་འདུག་ཟེར་ན་ཚང་མ་ལ་དེ་གི་སྤོབས་པ་དང་དེ་གི་འདུ་ཤེས་དེ་དགོས་ཀྱི་འདུག་ཟེར་གི། ལགས་སོ། དོན་གྲུབ་དབང་ཆེན་ལགས། དེ་རིང་ངེད་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཁྱོད་རང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་མགོན་པོ་སྐྱིད་ལགས་ཀྱི་གནས་སྟངས་དང་དམིགས་བསལ་གྱིས་ད་བོད་པ་གི་ཆབ་སྲིད་བཙོན་པ་དེ་ཚོ་ཉམས་མྱོང་བརྒྱུད་བྱས་དེའི་སྐོར་བཀའ་མོལ་ལྷུག་པོ་གསུངས་པ་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ལགས་སོ།